ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to our YouTube channel བུ་ཆུང་ནོར་བུ་and པད་མ་and ངག་དབང་། དེ་རིང་ངག་དབང་གསར་པ་དེ་རེད། བུ་ཆུང་ནོར་བུ་ལགས། བུ་ཆུང་ནོར་བུ་ལགས། ཨ་ནི་བུ་ཆུང་ནོར་བུ་དེ་རེ་སི་ཊི་མ་རེད། དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན། ཨ་ནི་ངག་དབང་གི་དང་འབྲེལ་བ་ཆགས་པ་རེད། ཨ་ནི་ངག་དབང་གིས་ཨ་ནི་ཐུང་ཐུང་ཅིག་ལབ་རོགས་ཞུ་ད། དེ་རིང་བརྙན་ཐུང་དེ་ལ་ཨ་ནི་ཨ་ཞང་གི་བུ་ཆུང་བ་ཡོད་རེད། དཀོན་མཆོག་བཀྲ་ཤིས། ཁོ་ཅིག་སྐྱེས་སྐར་ཉིན་མོ་འཁེལ་བསྡད་ཡོད་རེད། འོན་ཏེ་འདི་ཙང་ཨ་ནི་འདི་ངེད་ལ་ང་ཚོ་ཨ་ཞང་གི་དངུལ་བཏང་ཡོད་ར། ར་ཤིན་ཉོས་ལ། འོན་ཏེ་རྒྱ་གར་སྐྱོ་བོ་འདི་ལ་ཨ་འདྲེ་ག་ལ་ར་ཤན་འདི་འདྲ་སྤྲད་རོགས་བྱེད་ད་ལབ་ས། འོན་ཏེ་ལ་དེ་སེམས་པ་ང་པད་མ་སྒྲོལ་མ་དང་བུ་ཆུང་ནོར་བུ་ལ་དེ་སེམས་ཁོ་གཉིས་ལ་འབྲེལ་བ་བྱེད་དུས་ཨ་ནི་ཨ་འདྲེ་བི་ཌི་ཡོ་རོ་ཆུང་ཆུང་ཞིག་བཟོ་རོགས་བྱེད་ད་ལབ་ཡིན་པ། ཨ་ནི་ཁོ་ཆེད་དུ་དེ་སར་པ་རའི་སི་ལོག་འགྲོ་ཆགས་ཀྱི་རེད། དཀོན་མཆོག་བཀྲ་ཤིས་ཆེད་དུ། ཨ་ནི་ཁོ་རང་གཉིས་ལ་རེ་བ་བརྒྱབ་དུས་ཁོ་རང་གཉིས་དེ་ནས་ཡ་འགྲིག་གི་རེད་ལབ་ས། ཨ་ནི་འོན་ཏེ་གི་ཁོ་རང་གཉིས་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཡ་འདི་མཉམ་པོ་སྤུན་ཀྱག་བུ་མོ་དང་ཡང་ངའི་གྲོགས་མོ་ཡང་འཛོམས་པའི་ཡོད་རེད་ཡ། ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། འོན་ཏེ་ཡག་པོ་བྱུང་སོང་ཡ། ཡག་པོ་བྱུང་སོང་ཡ། ང་ཚོ་ཉི་མ་དང་པོ་དེ་འགྲོ་རེད་ཡ། དང་པོ་དེ་ང་ཚོ་དཔེ་ཕྱི་དྲགས་སོང་། ག་ཚོད་ང་རང་ཞོགས་ཀས་འཛིན་གྲྭ་ཡོད་ར། ཨ་ནི་ཉིན་གུང་རྒྱབ་ཆུ་ཞི་བ་མ་ཞིག་འགྲོ་ཐུབ་ཡོད་མ་རེད་ཡ། འཛིན་གྲྭ་ཚར་ནས་ཁྱེད་ཚོ་སླེབས། འཛིན་གྲྭ་ཚར་ནས་ཨ་ནི་ཕ་གི་ལ་པེ་ཀིང་བྱས་ད་ཚང་མ་ཞུ་སྐོར་བྱས། ཨ་ནི་ང་ཚོ་ཕར་མཚན་ལ་སླེབས། མཚན་ལ་མི་ས་ནག་ཁུང་ཆགས་ཚར་ད། ནག་ཁུང་ཆགས། པེ་ཀིང་བྱས་བྱས་ལ་ཡོད་སྐོར་ས། སྐོར་ས། འོན་ཏེ་ནག་ཁུང་འགྲོ་ཆགས་ས། ཨ་ནི་ཆུ་ཚོད་7་དང་ཕྱེད་ཀ་7་པ་ཡོད་ཟེར་བ་སླེབས་དུས་ནག་ཁུང་ཆགས་ཚར་ཞིག་ར་ཡ། ཨ་ཅི་གང་བྱ་བ་ཡོད་བཏང་སོང་། ད་འོན་ཏེ་ལས་ཀ་ཡ། ད་ཚང་མ་མཉམ་དུ་ཚ་བ་ཕྱིར་ག་ན་ན་ཡང་ཁོ་ཚོ་ཡང་སང་ཉིན་ཁོ་ཚོའི་ལས་ཀ་འགྲོ་ར་ཡ། འོན་ཏེ་ཡོང་མི་འདུག་ར། ཨ་ནི་ང་ཚོ་ལས་ཀ་ཚ་བ་ཕྱིར་རྒྱ་གར་དེ་ཚོ་ལི་ཡིན་ལ་ས་ར་ཡ། ཁོ་ཚོ་ཡང་སྒུག་ནས་བསྡད་ཡོད་ར་ཉིན་རྗེ། ཨ་ནི་འོན་ཏེ་ད་ཀྲམ་ཤེ་ར་འོ་དེ་ལས་ཀ་དེ་ཚར་ཡོད་ད་ཅེ་ན། ཨ་ནི་དེའི་ནེག་སི་ཌེ་དེ་ལ་ང་ཚོས་ཀེག་གཏུབ་པ་འགྲོ་ར། ཀེག་ཀེག་ཉོས། ཨ་ནི་ཀེག་དེ་གཏུབ་ཕྱིན་སེ་ལེ་བྲེ་ཊི་ཆུང་ཆུང་ཞིག་བྱས་ར། འོན་ཏེ་གི་བརྙན་ཐུང་ཆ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 ུང་གནས་ཡོད་རེད། ཁོ་རང་གཉིས་ཀྱི་ཡུལ་བུ་ཆུང་ནོར་བུ། ད་འདི་བརྙན་ཐུང་འདི་ཚང་མ་གཤམ་ལ་ལི་རེད་ཡ། ཨ་ནི་ཚང་མ་གིས་ཨ་ནི་གཟིགས་རོགས་གནང་ལ་བྱས་ར། ཀེག་གཏུབ་དུས་སྐབས་སུ་ཨ་ནི་འདི་ཉིན་གནམ་གཤིས་ཡག་པོ་བྱས། ཨ་ནི་འདི་ལས་ང་ཚོ་ཀེམ་ར་ཨོ་སི་གི་ཁང་པ་ཏིས་ཏིས་སྟོན་ར། ཨ་ནི་ནང་ལོགས་གློག་མི་འདུག་ཨ། ཡང་ཁང་པ་ཚང་མ་ནག་ཁུང་རེད་ཤག་ཅིག་ལ་གནམ་གཤིས་ག་རེ་འདྲ་ཅིག་མི་འདུག་བལ་ལུག་ལ་འདི་གནམ་གཤིས་ཡོད་དེ་ཆ་ཨ་འདི་རྒྱ་ངོ་ནས་བསམ་ར་ཨ་འདི་རྒྱ་བྱས་ཤག་ཨ་ནི་བརྙན་ཐུང་གི་འགོ་བརྗོད་དེ་བཟོ་ག་ལེན་པ་ཁ་ཅིག་ན་ཁ་སང་དགོང་དག་ཞིག་རྒྱལ་ར་ཡིན་མ་ར། འགོ་བརྗོད་ང་ཚོ་འགོ་བརྗོད་ལ་མེད་ན་ཡང་ཆོག་མི་འདུག་ར། ཨ་ནི་འགོ་དེ་ད་ང་ཚོ་བརྙན་ཐུང་དེ་ག་རེ་སྐོར་ཡིན་པ་དེ་དེ་རིང་དེ་ལ་རྒྱ་རེད་ཡ། དེ་བཀྲ་ཤིས་ལྷུན་པོ་སྒང་ལ་བཀྲ་ཤིས་ལྷུན་པོའི་དགོན་པ་ལ་རེད། ད་ཆ་བ་རྒྱ་དང་རྒྱ་བཞིན་པ་སྒང་རེད་ཤག་ཨ་ནི་ང་རང་ཡང་ཞུ་ཁྱག་བསྡད་ཤག་སྐོར་ཅིག་དེ་ལ་མ་ཤི། བུ་ཆུང་ནོར་བུ་ཉི་མ་ཤ་དེ་ཤི། བུ་ཆུང་ནོར་བུ་ད་རིང་ཡང་ཕ་གི་རེ་སི་ཊི་བེབ་ཡ་ལ་ཡ་མོ་ཁོ་ཀེམ་ར་མེན་དེ་རིང་། ཨོ་ཁེ། ཨ་ནི་ཚང་མ་ལ་བརྙན་ཐུང་ཨ་ནི་མཐའ་མ་བར་དུ་ཡ་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་རོགས་གནང་། གལ་སྲིད་གསར་པ་ཡིན་ན་ལ་ད། Like, share, subscribe གནང་རོགས་གནང་། ཁོ་རང་གི་ཆེ་ནལ་ལ་སབ་པོར་ཊི་སབ་པོར་ཊི་བྱེད་རོགས་གནང་། མགྱོགས་མགྱོགས་15K བཟོ་རོགས་གནང་། 15K བཟོ་རོགས་གནང་དགོས་ཅི། ཨོ་ཁེ། ད་འདི་ར་བྱས། བའི་བའི། བའི་བའི། ཁོ་རང་ཧེ་ཆ་དེ་གསང་བ་སོང་། ཁོ་ཚོ་གྲ་སྒྲིག་བྱེད་རྒྱུ་བྱེད་རྒྱུ་ཡ། དང་པོ་ད་ཅི་ཀེག་ཉོ་ག་འགྲོ་ར་ཡ་ལང་ཀ་ལ་མེད་སྐོར་ར་ཆར་པ་རྒྱབ་ཕྱིར་ར། མིང་ལ་ཐག་རིང་པོ་ཆེ་མིང་ཚང་མ་སུབ་ཏུ་ཞིག་ད་ཀེག་ཚང་མ་བསྡུར་ནས། མིང་ལ་དཀོན་མཆོག་བཀྲ་ཤིས་རེད་ད་ར་ཡ། དཀོན་མཆོག་བཀྲ་ཤིས་ར། Happy birthday to you. Happy birthday to you. Happy birthday, dear དཀོན་མཆོག Happy birthday to you. པླེ་ཊི་གོ་པླེ་ཊི་གིས་མོ་ལ་པླེ་ཊི་གིས་ད། པླེ་ཊི་གཅིག་སྤྲད་ད། འདི་མོ་ལ་ཅི། खाओ मामा खाओ। ಲಡ್ಡು ತಿನ್ನೋಣಕ್ಕ. ನಿಮ್ದ birthday? No, no. ತಿನ್ಕೊ. ಚೆನ್ನಾಗುಂಟಲ್ಲಕ್ಕ? ಚೆನ್ನಾಗಿದೆ. ಚೆನ್ನಾಗಿದೆ, super. Super, okay. ಬಚ್ಚ ಸೂಪರ್. ಅಮ್ಮನೂ ಸೂಪರ್. ಸ್ವಲ್ಪ ಕೊಡ್ಬೇಕು. ಲಾಡು. ಏನು ಬೇಕು? ಲಾಡು, ಲಾಡು. སྐྱིད་ཚ་ལ་ལག་པ་ཡེ་ཕྱིན་ཅི་འདུག་छोटा छोटा। छोटा छोटा बच्चा। नहीं, हाथ, हाथ। हाथ छोटा है ना, छोटा। कन्नाडा में क्या बोलते हैं? हाथ छोटा छोटा। ಕನ್ನಡದಲ್ಲಿ ಕೈ. ಕೈ. ಓ, ನೀ ಚಾನ್ ಸಿಂಜು. हाँ। Super. Super. Thank you, bye. ད་རྒྱ་གར་ཚ་ཡ་མི་འདུག་ད་ཁོ་རང་གཉིས་རོགས་པ་བྱེད་དེ་རེད་དེ། པ་ཏི་རེད་དེ་པ་ཏི། པ་ཏི་དེ། གྲམ་ཀི་ལོ་ཕྱེད་ཀ་རེད། कितना पीस हो गया? गिना है? गिन के एक बोरा में डाल दो, एक बोरा में। बाद में एक एक में डालना। ད་དེ་འདྲ་རོ་ག་ཚོད་རེད་ན། 38། 38། ནང་མི་38 སྤྲད་ར། ནང་མི་38 སྤྲད། Subscriber ཅིག་རག་སོང་། ང་རང་ཚོ། Subscriber ཅིག་རག་སོང་ལ། ཚོ་ཚོ་subscribe བྱེད་དེ་ཤི། ཚང་མ་ཚ་སོ། ད་འདི་ན་ཨོ་ཊོ་ན་ཡོད་མ་ཤི་ན་ཏེམ་པོ་ནང་འོ་རེད། 12. ང་ཚོ་རྒྱ་གར་གྱི་སྒང་དེར་འགྲོ་དེ་ལམ་ཁ་སུས་ཤེས་ཡ་རེད། ད་ལས་སར་གློག་མི་འདུག་སྙིང་རྗེ་ཐལ་ལུང་ན་རྐྱང་། सबको बुलाओ। ཐོང་དེ། ཡང་ལུང་ན་རྐྱང་ཞིག་སྙིང་རྗེ་རེད། ཐོང་དེ། ཏིས་ཐོང་གི་ཐུ། ཨོ་ཁེ། ད་ང་ཚོ་དེ་ལ་སླེབས་ཚར་ཡིན། ད་ཡ། ཁོ་ཚོ་གློག་མི་འདུག་དེ་ལ། बाप रे, भैया रेडी करके रखो बोला है ना। पूरा सो रहा है। सब लोग सो रहा है अभी से। ད་ང་ཚོ་དེ་ལ་དགོང་དག་དགོང་དག་ལས་རེད་ཅེས་ད་རིང་། ཨིན་ཇི་ཕ་གི་ད་སྤྲོ་ཞིག་ལས་རེད། बुलाओ, सबको बुलाओ। དེ་མཐོང་ས། ཁོ་ཀེམ་གི་ལི་ཌར་རེད་ལི་ཌར། Happy birthday, Kunsu. ཨོ་ཁྱེད་རང་ཚོ། བཱའི་ཨ་ཀ། བཱའི་བཱའི་བཱའི་བཱའི། དེ་ང་ཚོ་རོགས་པ། ནང་གི་མ་ལ། ནང་། དེ་འདི་ནང་ཨ་འདྲ་རོ་རེད་ཤག་ཁོང་ཚོ་ཨོས། བེ་བི་ནེ་ཡ། ཁོང་ཚོ་ག་འདྲ་ཉར་གི་ཡོད་ན། ཨ་མ་སྙིང་རྗེ་ལ་འདི་བེ་བི་ཤག་ད། སྙིང་རྗེ་ལ། Sleeping Beauty. བེ་བི་འདི་ཉར་འདི་ཤི་སྐྱོད་ཚོ། དེ། པིང་གོ་རེ་སྙིང་རྗེ་རེད་ཟེར། ཁོང་ཚོ་ནང་ཨ་འདི་འགྲོ་ཡོད་རེད། ནང་ལ་ཅིག་བསྟན་གོ། ཁོང་ཚོ་ཀྱི་ཏོག་གོ་དེ་ཡོད་རེད་དེ། Oh shit, it's got -5ཤག་ཨ་མ་སྤུ་གུ་ཆུང་ཆུང་ཅིག་རེད་ཤག་དེ་ལ། ད་ད་ཨ་ཅིག་ནང་ཨ་ཅིག་རེད་ད་ད་གང་ལ། དེ། ཏོག་ཏོག་ཡིན་ཟེར་མ་ཤེས་དེ་ལ། དེ་ན་དེ་ཤི། ཁོ་ཚོ་ཐབ་ཚང་ཅིག་སྟོན་གོ་ཐབ་ཚང་ག་འདྲ་ཤག་ད་ད། ཝའོ་ཁ་ལག་ཞིམ་ཉོ་སེ་དེ་ཤི་ཐབ་ཚང་། ಊಟ ಏನು? ಅನ್ನ ಸಾಂಬಾರು. ಅನ್ನ ಸಾಂಬಾರು. ಅನ್ನ ಮಾಡಿಲ್ಲ, ಮಾಡ್ಬೇಕೀಗ. ಮಾಡಬೇಕು. ಅನ್ನ ಸಾಂಬಾರ್ ಆರ್ ರೈಸ್. དེ་སྙིང་རྗེ་དེ། དེ་ཤ་ཤ་ར། དེ་ཡིན་དེ་ཤ་ཤ་ཆུ་དེ་ས་རེད། ཨ་ནི་རོ་རེ་ཤ། ཞིམ་པོ་རེད། ཁ་ལག་ཞིམ་པོ་ཅིག་རེད། ཁ་རེ་ཁོང་ཚོ་ལ་ག་མཐོང་བ་མི་འདུག་མ་ས་ལ་འགྲོ་ནི་ཅིག་ཨིས་ཀོ། དེ་རོ་དེ་ཤ། किसका लड़का है? लड़की है, लड़का है? ಎಷ್ಟು ಲಕ್ಷ? ಇಷ್ಟು ವರ್ಷ ಆದ್ಮೇಲೆ ಲಕ್ಷ. ಇವ್ರಿಗೆ ಕನ್ನಡ ಬರಲ್ಲ. ನಿಮ್ದು ಪಾಪುನಾ? पापू। ये सब फैमिली है, एक फैमिली। ಹೆಂಡತಿ। इसका बच्चा है। आपका है? हाँ, मामू पूछा। ཁོ་ལོ་ག་ཚོད་ར་ག་ཚོད་ར། མོ་ལ་ཨ་མ་སྙིང་རྗེ། ལོ་20་ཕྲུ་གུ་གཅིག་སྐྱེས་ཙམ་ཞིག་ད་སྙིང་རྗེ། ཁྱོ་ག་ཁོ་ཡི་ཟེར་ར། ཧས་བེན་ཌི། ཨོ་ཀེ། གཟུགས་པོ་ར་འདུག་ད་ཧས་བེན་ཌི། ཧས་བེན་ཌི་ཧེན་སམ། བའི། བའི། ཁ་ཤས་དེ་ནས་འགྲོ་ཡ་རེད་ཤག་ཁ་ཤས་དེ་ནས་འགྲོ་ཡ་རེད་ཤག་ཨ་ནི་ཁ་ཤས་ཕར་འགྲོ་འདུག་ཁ་ཤས་མར་འགྲོ་འདུག་ད་ང་ཚོ་ཚར་སོང་ར། ཀེག་ཀ་ཊིང་ཚར་སོང་ནི་རྔན་པ་དང་ཚང་མ་སྤྲད་ཚར་རེད། ད་ཁ་སང་དགོང་དག་ང་ཚོ་ཁ་ཤས་ནི་ཀེག་དེ་ཚོ་ཁ་ཤས་སྤྲད་ར་མ་སོང་ན། ཁ་སང་དགོང་དག་ཆུ་ཆགས་སོང་། ནག་པོ་ནག་རྐྱང་ཆགས་བྱས་སོང་། ཨ་ནི་དེ་རིང་ཨ་ནི་ང་ཚོ་ཀེག་ཉོས། པད་མ་ང་གཉིས་འཛིན་གྲྭ་ཡོད་ར། སློབ་གྲྭ་ཡོད་ར། བྱས་ཙང་ཨ་ནི་ཆུ་ཚོད་3་དང་ཕྱེད་ཀ་ལ་ནི་ང་ཚོ་འདུག་བྱས་ནི་ག་ལ་འོ་རེད། ཀེག་ཀ་ཊིང་བྱེད་ཕྱིར་རེད་ཡ། ད་གཞི་ནས་ཚར་སོང་། ད་ང་ཚོ་ཁོང་ཚོ་ད་དགོང་དག་ང་ཚོ་ཁོང་ཚོ་གི་ནང་ག་འདྲ་མེད་དེ་སྟོན་ར་མ་ས་ཡིན། ཁོང་ཚོ་ག་འདྲ་མེད་དེ་ནི་སྟོན་དགོས་བསམ་ས། ཁང་པ་ང་ཁ་ཤས་ཤིག་འདུག་ཤོག་ད་ཅུང་། དེ་ལ་ཁོང་ཚོ་ད་གཟུགས་པོ་བཀྲུས། ཆུ་གཟུགས་པོ་ད་ར་བཀྲུས་འདུག་ར། གཟུགས་པོ་དེ་ག་རང་རེད། རྡོ་རྡོ་ཞིག་རྡོ་གང་བཀྲུས། ཨ་ནི་ཆུ་དེ་བཟོས་འདུག་ཆུ་ཚ་བོ། ཆུ་ཚ་བོ་བཟོས་དེ་ནི་ར། བེམ་བུ་དེ། བེམ་བུ་ཞིམ་པོ་རེད་དེ། བེམ་བུ། བེམ་བུ་ཤུཊ། ཧེ། ཅབ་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 ཏུ་གུ་རེ། Sleeping. ཟོ་རོ་དོ་མ་ཤེས། དུ་རུ་མ་རེད། བ་པོ་ར་མ་ར། མ་རེད་མ་རེད། འདི་གཅིག་པོ་རེད། ཨ་ལ་ར། འདི་ཚོ་མ་རེད་ད། ད་ཡོད་ཧ་ཡོད་ཁོང་ཚོ། ཁོང་ཚོ་ཡ། བང་པ་ཡི་དུས་ར། ཝའོ། ཝིན་པར་ད་ཁྱེད་ཝིན་པར་ཁྱེད་པྲ་ཟུ་མ་རེད་ལ་ཡི་དེ། དམ་པ་ཡི་དུས་ནས་རྙོག་པ་ཡོད་རེད། ཨེ་ས་ཧ་ཡེ་ད། ངས་ནས་ནག་པོ་རེད་ད་ཧ་ཡེ་ད་ཀོ་ཀོ་སིས། ཨ་མ། འོན་ཏེ་ཁ་ཤ་ཉིན་པོ་ལ་དམ་པ་དེ་ཕུར་ནས། ཤ་ཉིན་པོ། ཁ་ར་སོ། དེ་ང་ལ་བེམ་པོ་ར། སྨྱུག་རྩི་ཚེར་མ་སྤྲད་སོ་ལ་ཡིན་པ། ཚེར་མ། ཁོ་ཚོ་ད་ཁོ་ཚོ་ཚེ་ཟེར་ཁོ་ཚོ་མང་པོ་ཡོད་ཟེར་ར། དེ་ཡང་ཚེ་ཟེར་ར་ཞིམ་ཆེ། ཚེ་ཟེར་ན། ཨ་ནི་ངས་ལབ་པ་ཁོ་ཚོ་དེ་ཁྱི་ན་ཁ་མ་ར་ཨ་ནི་ཁྱི་ཚོ་ལ་ཡོད་ར་ལ་ར། ཨ་ཡོད་ས་ཁྱི་ཁྱི་སོ་དེ་ན་ཤིང་ན་མང་དྲག་གོ་ཡོད་ས། ཨ་སྐད་སྒོ་ཚོ་ལ་མ་དཀའ་ལས་ཁག་ད། རྐང་གཉིས་ཁྱི་ཡིན་པ་གཉིས་འགྲིག་རེད་ཟེར་ར་ཡ། ཚང་མ་ཁྱི་ཡོད་ལ་ས། ཚང་མ་རྙིང་པ་ཡག་པོ་ར་སི་དེ་མོ་ལ་ལ་ཆ། དེ་ཞིམ་པོ་ར་ཨ་ཅར་དང་ཡ་བེམ་པོ་ག་ཆི། དེ། ཚེ་དང་ས་ཉུང་མེད་ད་ཡང་། སྨྱུག་རྩི་ཚེར་མ་ལོར་བོད་པ་དོ་ནས། སུའི་རང་སྐད་དང་། བེམ་པོ། ཟ་ལེ། བ་ལེམ་ཟེར་ཞིམ་ཆེར་ཟེར། ད་ཨ་ནི་རོ་ཅིག་ཚ་སེ་ང་ཚོ། ནང་ང་ཚོ་རོ་སྐོར་ར་གི་ནང་ནང་ལོ་ཚང་མ་སྟོན་ཐུབ་མ་སི་ར། ཁ་ཅན་འདི་ག་ལོག་མི་འདུག་ལོག་རོ་མི་འདུག་ཡོ། ནང་གང་ཚ་ནག་པོ་རེད། ནང་ཆ་ཚང་ནག་པོ་རེད། གང་ཚང་མ་འདི་སྐྲ་ཤུ་ནག་པོ་བཀབ་དོ་ཡ། ནང་ལོགས་ད་ནག་པོ་ནག་པོ་རོ་ཆ་སེ་ཕྱི་ལོགས་དེ་ཚོ་དེ་སྟོན་ཡོད་ར། མི་འདྲ་ཁ་ཤས་ཁ་ཤས་རྒྱ་ཡོད་ད་ར་ཞུ་ཞུ་རྒྱ་ར་མ་སི་མང་པོ་འདི། ད་གཙོ་བོ་འདི་ཁ་ཅན་གྱི་ལ་ཁོང་ཚོའི་འདི་འགྲོ་རེད་ད། མོ་རང་གི་ཨ་ཞང་གི་སྤུ་གུ་འདི་ད། ད་མེ་མོ་རི་དཀོན་མཆོག་བཀྲ་ཤིས། དཀོན་མཆོག་བཀྲ་ཤིས་ར། དེ་མེ་མོ་རི། ཁོ་ཆེད་དུ་སར་པ་རའི་སི་ཟེར་བའི་སར་པ་རའི་སི་རེད། ད་རྗེས་མ་ཁོ་རང་ཆེན་པོ་བྱས་ར། མ་རེད། ཁོ་བར་ཌེ་ལི་ར། འོ་དེ་བསྟན། འོ་དེ་བསྟན་གཅིག་བྱས། ཨ་ནི་རྗེས་མ་འོངས་པ་མོ་རང་ཁོ་རང་ཆེན་པོ་ཆགས་དུས་ཡང་ད་ལོ་6་རེད་ད་ར། ཧ་གོ་ཡི་མ་ར། ཨ་ནི་རྗེས་མ་ལྟ་ཡོད་ར། ཁོ་ཆེད་དུ་སར་པ་རའི་སི། ཨ་ནི་གཅིག་སྐྱོ་བོ་རེད་ཤི་འདི་ད་ག་རེ་སོ་སོ་ངོས་ནས་ཡོད་ར། རོགས་པ་བྱེད་སྙིང་བྲོ་བྲོ་ན། སྐྱོ་བོ་ལབ་ན་ད་འདི་ཁོང་ཚོ་ཡང་སྐྱོ་བོ་པ་བས་ཡང་སྙིང་རྗེ་དྲག་ཁྱིམ་ཐོག་ཁྱིམ་ཉོ་བའི་བསྡད་འདུག་ད་སེམས་པ་ང་ཚོ་ན་སྐད་ཆ་དེ་ག་འདྲས་ཁྱིམ་ཉོ་འདུག་ར་ཡ། ད་དེ་ས་ད་འགྲོ་ད་ཞིན་ཚོ་རུ་འདུག་ད་ཡིན་ནི་ཁོང་སེམས་པ་སྐྱིད་པོ་རེད་ཤི། ད་ག་རེ་རོ་ད། जो है उसमें मज़ा करो। जो है उसमें मज़ा करो རེད། ད་ག་རེ་ཡོད་ནི་འོང་ད་ག་རེ་ཡོད་ད་སྐྱིད་པོ་བྱེད་བསྡད་ལ་ཡིན་འོང་འགྲོ་རེད་ཤི་ད། སྐྱིད་པོ་བྱེད་བསྡད་ཤི། ཁོང་སོ་སོ་འཆམ་པོ་འདུག་ར། ཁོ་རང་ཚོ་ཚོགས་པ་དེ་གྲོང་གསེབ་ཆུང་ཆུང་ཞིག་འདུག་བ། ཚང་མ་ཕར་ཚུར་འཆམ་པོ་བྱེད་ར། གྲོང་གསེབ་མིང་ག་རེ་ལབ། ཀུར་པ་འདྲ་ཞིག་ལབ་ཡོད་བསམ། གང་ཞིག་ཤིང་ནགས་ཤིང་ནགས་ཀྱི་རྒྱབ་དེ་རྒྱབ་ལོགས་པོ་ར་ཤིང་ནགས་རེད། ཕར་རྒྱབ་ལོགས་པོ་ར་ཤིང་ནགས། ཁོ་ཚོ་ཤིང་ནགས་ས་ཡ་དེ། ཚང་མ་སྐྲ་ཤད་ནག་པོ་འདྲ་བསྐུམ་ཤི་ར་ཡ། Surprise vlog for དཀོན་མཆོག་བཀྲ་ཤིས། Hi དཀོན་མཆོག་བཀྲ་ཤིས། དཀོན་མཆོག་བཀྲ་ཤིས། Once again, happy birthday from our side. Happy birthday. God bless you always. Have fun, fun, fun. Have fun, have fun with this video. Okay, we're gonna end this vlog now. ཕར་ལ་བརྙན་པར་སྤྲད་ལ་ཚུར་ལ་བརྙན་པར་ཅིག་རག། བརྙན་པར། ད་དེ་རིང་ཚར་བ་རེད་རང་ཚོ་ར། མདང་དགོང་ད་དེ་རིང་ཆེ་ཚ་ཨ་ཅིག་ལ་ཡོད་ང་། ད་བི་ལོག་དེ་ག་རང་རེད། ཨ་ནི་བི་ལོག་སྙིང་རྗེ་མོ་ཆགས་ཡོད་རེད། ཨ་མ་ཨོ་ཀེ། ཨོའི་མདང་དགོང་ད་ཅི་པོ་ཞིག་འདུག་ལག་པ་ཅིག་ར་ཚོ་རིང་པོ་རིང་པོ་གཉིས་ཀ་ཡར་ནམ་སྐད་ཅོ། ཨ་ནི་བརྙན་ཐུང་ད་ག་རང་ཡིན། ཚང་མ་སྤྲོ་བོ་བྱུང་རེ་བ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye.